ད་དེ་པར་རིས་དེ་དང་བརྙན་དེ་དེ་རིང་རང་རེད་བ། དེ་རིང་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་རེད་བ། བརྟན་བཞུགས་ཕུལ་དུས་ཡོད་ནི། ཨོ་ད་ལྟ་བདམས་ཐོན་སྲིད་སྐྱོང་ཡིན་ན་ཡང་། བརྟན་བཞུགས་ལ་ཡར་འདུག་བྱས་ནས་འདུག་སླེབས་འདུག་སླེབས་ནས་དེ་ཁ་བཏགས་ཅིག་ཕར་ཕུལ་གྱི་འདུག་བ། ཁ་བཏགས་ཅིག་ཕར་ཕུལ་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་སྐེ་ལ་ཚུར་བཀན་ནས་དེ་ག་རང་ཡིན། ཤོག་མགོ་ལ་ཕྱིན་ནས་མཆོང་གི་མི་འདུག་ད་ལྟ་བརྙན་དེ། ད་ཕར་ལེན་ཚུར་ལེན་དུ་བྱས་ཡོང་དུས་གསལ་བོ་ཞེ་དྲག་མེད་མཁན་ཆགས་འདུག་མ་གཏོགས། བརྙན་དཔེ་གསལ་བོ་གསལ་བོ་དེ་འདྲའི་ནང་ལོགས་ལ། ཡུ་ཊུབ་དེ་ཚོ་ནང་བཞག་འདུག་བ། ཊི་ཝི་ཊི་དྲ་རྒྱ་ནང་ལ་ཡིན་ན་བཞག་འདུག་བ། ད་དེ་ཚོ་ཊི་ཝི་ཊི་ཊི་ཝི་ཟེར་གི་མ་རེད། དེ་ནང་ལ་ཡིན་ན་བཞག་འདུག་བ། དཔེ་བརྙན་གསལ་བོ་ནང་ལ། གསལ་བོ་མཐོང་གི་འདུག་བ། ཤོག་མགོ་ལ་ཕྱིན་ནས་མཆོང་གི་མི་འདུག་བ། ཡིན་ན་ཡང་ད་སྤེན་པ་ཚེ་རིང་ཁོ་རང་གི་ངོ་དེབ་ཟེར་གི་ཡོད་ན་ད་ཁོ་རང་གི་ཕེ་སི་བུག་ནང་ལ་ཡ་ཨ་ནི་དེ་གི་བརྙན་དེ་ནང་ནས་ཚུད་ད། པར་དེ་ག་འདྲ་ཅིག་བླངས་ཡིན་ན་པར་དེ་ག་འདྲ་རྒྱག་ཡིན་ན་ང་ཧ་གོ་མ་སོང་ར། པར་དེ་ནང་ལ་ཡ་ཁོ་རང་མགོ་ལ་ཡ་ཨ་ནི་ཤོག་མཆོང་ནས་འདུག་ཟེར་ནས་ཅིག་ཤོག་བུ་འདྲ་བོ་ཅིག་ཤི་ཡོད་པ་འདྲ་བོ་ཅིག་འདུག་ཟེར་ནས་པར་རྒྱག་ནས་ད་ངོ་དེབ་ནང་ལ་བླངས་འདུག་བ། ད་དེ་ཚོ་བྲིས་དེ་འདྲའི་རྫུན་མ་ཞེ་ན་ཚ་བོ་བཟོ་གི་འདུག་བ། དངོས་གནས་ཧ་སོང་ཡ་དེ་འདྲ་ཧ་སོང་ཡ། ཨོ་ད་དེ། ད་ཁོ་རང་ཡ། བདམས་ཐོན་ཆགས་ནས་བཟུང་སྟེ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོ་བྱེད་ཀྱི་མེད་པ་དང་། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་སྲོང་གི་ཅིག་བརྩེ་བ་ཆེན་པོའི་གི་ད་ཅིག་གཟིགས་སྟངས་ཅིག་ཡོད་རེད་བ། དེ་འདྲའི་གཟིགས་བྱས་ནས་ཅིག་ཤོག་མཆོང་ཡ་ལ་སོགས་པ་དང་བཀའ་སློབ་གནང་ཡ་ལ་སོགས་པ་རྩ་བ་ཉིད་ནས་ད་ཁོ་ལ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་དེ་མི་བྱེད་པ་དེ་ཁོ་རང་དང་དང་བླངས་ཚོགས་པ་གང་ག་ལ་དཔེ་མི་མང་ནང་ལ་མེད་ལ་ཆ་འདྲ་བོ་ཅིག་བསྟན་ཡ་མེད་བྱས་ནས་དཔེ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་ཡ། ཡང་ཅིག་ཤོག་ཡག་པོ་འདྲ་མཆོང་བཞག་ཡ་འདྲ་བོ་དང་ཅིག་སྐུ་པར་ཡག་པོ་འདྲ་བོ་ཅིག་ཁོ་མཉམ་དུ་ཅིག་ཞིབ་མོ་ཚེ་ཚེ་འདྲ་བོ་གནང་ནས་ཏོག་ཙམ་ཅིག་ག་རེ་ཟེར་གི་རེད། ཐུགས་མཉེས་པོ་ཡོད་ས་གི་སོང་སོང་འདྲ་བོ་དེ་འདྲ་གི་ཅིག་ཁོ་མཉམ་དུ་སྐུ་པར་འདྲ་བོ་ཅིག་རྒྱག་པར་འདྲ་བོ་ཅིག་རྒྱག་ཡོང་ནས་ཁོ་ལ་ཅིག་སྐད་ཆ་འདྲ་བཀའ་སློབ་ཡག་པོ་ཅིག་གསུང་རོགས་བྱེད་ཡ་འདྲ་བོ་དང་དེ་འདྲ་ཅིག་ཁོ་ཚོ་མ་རག་བསྡད་ཡོད་རེད། ད་དེ་འདྲ་ཅིག་རག་ན་ཨ་ནི་ཁོ་ཚོ་དཔེ་ད་མི་མང་ནང་ལ་ཁྱབ་བསྒྲགས་བྱེད་ཡ་དཔེ་ཐབས་ཤེས་བྱེད་བསྡད་ཡོད་རེད་བ། ད་ད་ལྟ་བར་དུ་ཁོ་ཚོ་དེ་འདྲ་རག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ད། ཁོ་ལ་ཡ་ཅིག་གཟིགས་སྟངས་ག་འདྲ་ཡོད་པ་རེད། ད་ང་ཚོ་དངོས་གནས་དྲང་སྲོང་གི་ཅིག་ཁོའི་མཉམ་དུ་འདུག་སེ་བྱས་ནས་ཐུག་ཡོང་དུས། ཨ་ནི་ང་ཚོ་ཕར་བལྟས་ན་ཧ་གོ་ཡ་ཆགས་བསྡད་རེད་བ། བྱས་ཙང་ད་ད་ལྟ་ཁོ་ཚོ་གི་པར་དེ་འདྲའི་རྫུན་མ་ཞིག་བསྒྲིགས་ཡོང་དུས་ད་དེ་ག་འདྲ་ཞིག་པར་རྒྱག་ཡིན་པས། པར་ཚུར་ལེན་སྟངས་དང་རྒྱག་སྟངས་ག་རེ་རྒྱག་ཡིན་ན་ཧ་གོ་གི་མི་འདུག་ར། གང་ལྟར་ཀྱང་ཁོའི་མགོ་ལ་ཤོག་ཁྱེར་ནས་མཆོང་མ་སོང་ད། བརྙན་དེ་ནང་བལྟས་ན་ཧ་གོ་གི་འདུག་ར། ཨ་ནི་ད་ཁོ་ཚོ་པར་དེ་འདྲའི་རྫུན་མ་བཟོ་གི་འདུག་དངོས་གནས་དྲང་སྲོང་ཞེ་ན་ཚ་བོ་ཞིག་འདུག་ཧ་སོང་ཡ་རེད། བྱས་ཙང་ངས་ད་རིང་དེ་དཔེ་ཏོག་ཙམ་ཉེན་ཁ་ཚ་བོ་ཅིག་དང་གནད་འགག་ཆེན་པོ་ཅིག་མཐོང་བྱས་ནས་ཚུགས་པ་འདི་ནང་འདུག་ཟེར་ནས་ཨའོ་གཏོང་བ་ཡིན་ཟེར་ནས་འོ་དུ་ཞུ་ཡ་ཡིན་ལགས་སོ། ཨོ་ཨ་ནི་ཁྱེད་རྣམ་པ་ཚོའི་ངོས་ནས་ད་ད་ནང་དེ་ང་རང་ཚོ་ཊི་ཝི་ཊི་ཊི་ཝི་ནང་ལ་ཡིན་ན་ད་ལྟ་མཇལ་ཡ་འདུག་ཨ་ནི་ཡུ་ཊུབ་དེ་ཚོ་ནང་ལ་མཇལ་ཡ་འདུག་བརྙན་གསལ་བོ་གསལ་བོ་དེ་འདྲ་ཅིག་བལྟ་འདུག་ར། སྐྱབས་མགོན་རིན་པོ་ཆེ་གིས་འདུག་ཟེར་ནས་ཤོག་ལེབ་འཇུས་བསྡད་མཁན་གྲྭ་པ་དེ་གིས་རྦད་དེ་ཁོ་རང་སྐྱབས་མགོན་རིན་པོ་ཆེ་ཤོག་རྦད་དེ་ཁོ་རང་ཁོ་ལ་ཕར་ག་རེ་ཟེར་གི་རེད། ཕར་འཐེན་བྱས་ནས་ནི་ཁོ་ལ་ཕར་འདུག་ཟེར་ནས་ཁ་བཏགས་སྐེ་ལ་ཡར་བསྐོན་ཡ་འདུག་ཟེར་ནས་བསྐོན་བཅུག་ཡ་འདུག་ཟེར་གི་འདུག་ཨ་ནི་ཁ་བཏགས་སྐེ་ལ་ཡར་བསྐོན་ཚར་བ་དང་མགོ་ལ་དཔེ་ཤོག་ཁྱེར་ནས་མཆོང་མི་འདུག་ད་བརྙན་དཔེ་གསལ་བོ་དེ་ཚོ་ནང་བལྟས་པ་ཡིན་ན་དེ་ལས་ཧ་གོ་གི་འདུག་ད་བརྙན་དེ་ནང་ལ་ཡིན་ན་ཏན་ཏན་ཡག་པོ་བལྟས་ན་ཧ་ཏོ་གོ་ས་རེད་བ། འོ་དེ་འདྲ་ཡིན་ད་པར་ཡིན་ད་རྫུན་མ་སོགས་ལ་ག་རེ་ལབ་དགོས་རེད། དེ་འདྲའི་ཞེ་ན་ཚ་བོ་བཟོ་གི་འདུག་དཀོན་མཆོག་ད་ཁོ་རང་དྲང་མོ་བཤད་ན་ད་ལྟ་བདམས་ཐོན་སྲིད་སྐྱོང་ཆགས་བསྡད་ཡོད་རེད། སྲིད་སྐྱོང་གི་ངོ་དེབ་ཟེར་གི་རེད་བ་ད། དེ་འདྲའི་ངོ་དེབ་ནང་ལོགས་ལ་ཡ་ད་དེ་འདྲའི་པར་རིས་བྱས་ནས་པར་རིས་རྫུན་མ་འདྲ་བོ་ལབ་དགོས་རེད། ག་རེ་བྱས་ཡོད་རེད་ད། དེ་འདྲའི་ཁྱད་མཚར་བོ་བཟོས་ནས་ད་པར་རིས་བཞག་གི་འདུག་བ། ང་ནི་དངོས་གནས་ཧ་འདྲ་སོང་སོང་ད་མི་དེ་ཚོ།